ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་10ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའུ་ད་ཅིག་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ཁའུ་ད་ཅིག་ད་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་7ཉིན་ཚོ་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཁའུ་ད་ཅིག་ད་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་དམག་མཚམས་བཞག་ཡ་དེ་འདྲའི་ཐག་གཅོད་ཅིག་བྱས་ཡོད་པའི་ཨ་ནི་གནས་ཚུལ་ཅིག་ཐོན་སོང་བ། ད་ཡིན་ན་དེ་འདྲའི་ཐག་གཅོད་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཁའུ་ད་ཅིག་ངའི་གནས་ཚུལ་ལ་ཁའུ་ད་ལག་བསྟར་ཅིག་གས་བྱེད་ཀྱི་མི་འདུག་ཨ་ནི་ད་དེ་ལག་བསྟར་བྱེད་ཀྱི་མེད་པ། ད་དེ་ད་ལྟ་ཁ་སང་ཨ་ནི་ཁོང་ཚོ་གསུམ་བར་ལ་དེ་འདྲའི་ད་ཅིག་ཐག་གཅོད་འདྲ་བོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཕན་ཚུན་བར་ལ་ཁས་ལེན་དེ་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡ་ཚོ་ཚང་མ་གང་ལྟར་མཚམས་བཞག་ཡོད་པ། ཨ་ནི་དེ་གི་ཚབ་ལ་ད་ལྟ་ཨི་རན་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་ཚོ་གཏོར་སྐྱོན་བཏང་མཚམས་བཞག་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་ཁོ་རང་དེ་ད་ཅིག་འགྲམ་སོ་ལ་ཡོད་ཀྱོག་གི་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་Strait of Hormuz ལབ་མཁན་དེ་ཨ་ནི་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་སྒོ་ཕྱེ་དེ་འདྲའི་ཁས་ལེན་བྱས་པའི་གནས་ཚུལ་ཅིག་ཐོན་སོང་བ། ད་དེ་དཔེར་ན་ཁ་སང་དམག་མཚམས་བཞག་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གསལ་བསྒྲགས་ག་རེ་བྱས་རེད། ད་དེ་ཨི་རན་འགྲམ་ལ་ཡོད་མཚོ་ལམ་དེ་སྒོ་ཕྱེ་གི་རེད། ད་དེ་འདྲའི་གསལ་བསྒྲགས་བྱས། དེ་སྲིད་འཛིན་ཁྲོམ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ། དེའི་རྗེས་ད་ག་རང་ནི་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ད་དེ་བདེན་པ་རེད། གང་ལྟར་སྲིད་འཛིན་ཁྲོམ་གྱི་ལབ་ན་ད་བདེན་པ་རེད། ཨ་ནི་དེ་གི་མཚོ་ལམ་དེ་བདུན་ཕྲག་གཉིས་ཀྱི་རིང་ལ་སྒོ་ཕྱེ་གི་རེད། དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་བྱས་སོང་། ད་ཡིན་ན་གང་ལྟར་གསལ་བོ་བྱས་པ་ནང་ལྟར་གྱི་ད་ལྟ་སྲིད་ལ་ཨ་ནི་དེ་གི་མཚོ་ལམ་དེ་ཨི་རན་ངོས་ནས་སྒོ་ཞིག་གས་ཕྱེ་གི་མི་འདུག་ད་དེ་ཡང་དཔེར་ན། ད་ག་ད་ཁ་སང་དེ་རིང་ནང་ལ་ཨ་ནི་དེ་གི་མཚོ་ལམ་དེ་ད་ག་ད་ཁ་སང་དམག་རྒྱག་ནང་ད་ད་རུང་ག་ད་ཕེ་ན་ད་ཅིག་རྙོག་དྲ་ད་ག་ད་ཕེ་ན་ན་དཀའ་ངལ་ཞེ་པོ། ཨ་ནི་དཀའ་ངལ་ཞེ་པོ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཨ་ནི་དེ་གི་མཚོ་ལམ་དེ་བརྒྱུད་ནས་དེར་ད་ཅིག་གང་ད་སྣུམ་དབོར་མཁན་གྱི་གྲུ་གཟིངས་ཡིན་ནའང་རེད། ཡང་མ་ག་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་རྦད་དེ་པེ་ཤག་སོ་ར་བསྡུ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ད་སྲིད་འཛིན་ཁྲོམ་ཞེ་པོ་ཞིག་རླུང་ལངས་ཡོང་ཞིག་དེ་ཚོ་སྒང་ལ་གང་ལྟར་ད་ཉེན་བརྡ་ཞེ་པོ་ཞིག་བཏང་ཡོད་འདུག་ད་དེ་ཡང་དང་པོ་དེ་ལ་རྦད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ད་དེ་ད་མཚོ་ལམ་སོགས་དང་འབྲེལ་བའི་ཐོག་ནས་ད་ཅིག་གི་ཐག་གཅོད་ཞིག་བཏང་དང་ལས་ཀ་ཞིག་བཏང་ཚོ་ཧང་སངས་པའི་སྐྱོ་བོ་དེ་ཚོ་ཧང་སངས་པའི་དེ་གང་ལྟར་ད་ཅིག་ཚད་ལས་བརྒལ་བ་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་པེ་ཤག་བསྡུ་བའི་ཚོ་ད་དེ་རྐྱང་གི་གང་ལྟར་ཞེད་སྣང་ཚ་བོ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་དེ་མཚོ་ལམ་དེ་ཅིག་སྒོ་མ་ཕྱེ་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པེ་ཤག་དེ་ཚོ་མུ་མཐུད་ཅིག་བྱེད་ཐུབ་ན་དེའི་སྐབས་སུ་ཡང་ཨ་རི་ངོས་ནས་ཕར་གང་ལྟར་ད་ཅིག་ཨི་རན་ལ་དཀའ་ངལ་ཞིག་སྤྲད་མེད་དེ་འདྲའི་ཉེན་བརྡ་བཏང་། དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ཚེ་ལ་ཨ་ནི་ཨི་རན་ངོས་ནས་ད་དེའི་གང་ལྟར་མཚོ་ལམ་འགྲམ་སོགས་ལ་ཡང་དེ་འདྲའི་གང་ལྟར་ཅིག་དཀའ་ངལ་སྤྲད་དེ་ད་དེ་གང་ལྟར་ཁ་སང་དམག་མཚམས་བཞག་ཡའི་གང་ལྟར་ཐག་གཅོད་བྱས་དེ་ནི་རྦད་དེ་འགལ་བའི་གང་ལྟར་ལས་ཀ་ཅིག་རེད་ལ་འདི་འདྲའི་གང་ལྟར་བས་ཡང་སྐྱོན་བརྗོད་འདྲ་འདྲ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ཌོ་ནལ་ཁྲོམ་གྱི་ད་སྐྱོན་བརྗོད་ཡིན་ན་རེད། གང་ལྟར་ཉེན་བརྡ་ག་རེ་མོ་ག་རེ་བཏང་ན་གང་ལྟར་ཨི་རན་ངོས་ནས་ད་རུང་དེ་གང་ལྟར་ལས་སླ་པོ་གང་ལྟར་ཅིག་སྒོ་ཅིག་གས་ཕྱེ་གི་མི་འདུག་བ། ད་སྤྱིར་བཏང་ཁ་སང་ཐོག་ཁས་ལེན་བྱས་རེད། དེ་ན་གང་ལྟར་ཁོང་ཚོ་གིས་གང་ལྟར་ཨི་རན་ཁོ་རང་གི་བསམ་པ་རང་ཅིག་མ་བྱས་ན་ཁོ་ཚོ་ཉན་གི་མི་འདུག་བ། ད་དེ་ཡང་ད་ལྟ་ཚེ་ལ་ཨི་རན་གྱི་དེ་སྒོ་མ་ཕྱེ་ད་དེ་ཨི་ཟི་རལ་ངོས་ནས་ཨ་ནི་ལེ་པེ་ནན་ལ་གཏོར་སྐྱོན་བཏང་བསྡད་ཅིག་ཨ་ནི་ཁོ་ཚོ་དེ་སྒོ་ཕྱེ་གི་མེད་ལབ་ཡོད་རེད་བ། རེད་བ། ཨ་ནི་དེ་དཔེར་ན་སྒོ་ཕྱེ་གི་མེད་བ། ད་དེ་ད་ལྟ་ཚེ་ལ་ད་དེ་ནི་འགྲོ་མཁན་གྱི་གྲུ་གཟིངས་ཙམ་ཞེ་པོ་ཉུང་ཉུང་རེད་འདུག་བ། ད་སྤྱིར་བཏང་དམག་མ་ཤོར་སྔོན་ལ་ཨ་ནི་དེ་ནི་ད་ཡར་མར་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཕལ་ཆེར་100ལས་བརྒལ་བ་ཞིག་འགྲོ་བསྡད་ཡོད་འདུག་བ། ད་ཡིན་ན་སྤྱིར་བཏང་ཁ་སང་དམག་མཚམས་བཞག་རྗེས་སྒོ་ཕྱེ་ཕྱེ་ལབ་ཡས་དེ་ཡིན་ན་གང་ལྟར་གྲུ་གཟིངས་འགྲོ་ཡས་དེ་18དང་དེ་འདྲ་17་18མ་གཏོགས་འགྲོ་ཐུབ་མི་འདུག་བ། དེར་སོང་ད་དེ་ཆུ་ལ་གང་ལྟར་སྒོ་རྒྱབ་རྒྱུ་རེད་འདུག་བ། དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ཁོང་ཚོ་བར་ལ་དམག་མཚམས་བཞག་ཡས་རེད། ཨ་ནི་དམག་མཚམས་བཞག་ཙམ་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་ཁས་ལེན་འདྲ་བོ་དང་གང་ལྟར་མི་ཊིང་ག་རེ་མོ་ག་རེ་བྱས་པ་ན་ད་དེ་བྱེད་པའི་སྐབས་སུ་ཕྱོགས་གཉིས་ཆ་ཞེ་པོ་གང་ལྟར་མཁྲེགས་པོ་ཅིག་གང་ལ་བསྡད་འདུག་ད་དེ་ཡང་སྤྱིར་བཏང་དམག་དང་ད་གང་ཅིའི་ཐད་ནས་ཨ་རི་དང་ཨི་ཟི་རལ་སྟོབས་ཆེ་རེད། དེ་ཡིན་ན་ད་ད་ཚེ་ལ་ཨི་རན་ངོས་ནས་ལས་སླ་པོ་བརྒྱུད་ནས་གང་ལྟར་ཅིག་ཉན་གྱི་མི་འདུག་བ། རོ། ད་དམིགས་སུ་བཀར་གྱི་ད་ལས་གང་ལྟར་དམག་འཁྲུག་དེ་ཤོར་ནས་བཟུང་བྱས་ཨ་ནི་ཨི་རན་ལ་གང་ལྟར་བས་ད་ཅིག་ད་ལག་ཆ་ཡིན་ན་མིན་ན་ཡང་མ་གང་ལྟར་ཨི་རན་ལ་གང་ལྟར་བས་ད་ཅིག་ད་ང་ཚོ་ཁ་ལོ་ད་ཅིག་བས་གསེར་འདྲ་བོ་ཅིག་ག་རེ་རྙེད་ད་དེ་གང་ལྟར་ ཚོང་ལམ་དེ་ཨི་རན་ལ་ད་རྙེད་སོང་། དེ་ཨི་རན་ལ་རག་རྒྱུ་རུ་ཆགས་འདུག་དེར་སོང་ད་གང་ལྟར་དེ་གི་ཚོང་ལམ་དེ་བེད་སྤྱོད་བྱས་ཏེ་ད་ད་ལྟའི་ཆར་ཨ་རི་དང་ཨི་ཟི་རལ་གཉིས་རྦད་དེ་ད་དྲིན་ཆེ་ཆེན་བཟོས་འདུག་ཨ་ནི་ཨི་ཟི་རལ་ད་བཞག་ཤོག་ཨ་རི་ཁོ་རང་རྦད་དེ་ད་དེ་དཀའ་ངལ་ཞེ་པོ་བཟོས་འདུག་གང་ལྟར་ད་དེ་གང་ལྟར་ཁོང་ཚོ་གི་ལག་ཆ་བྱས་ཤིག་ད་དེ་ཡང་དཔེར་ན་ཆ་བཞག་ན་ཁ་སང་ཚེས་7་ཉིན་ཚོ་ལ་ནི་ཨི་ཟི་རལ་ངོས་ནས་ཕར་ལེ་པན་ནང་ལ་གཏོར་སྐྱོན་ཞེ་པོ་བཏང་འདུག་བ། ད་ཡིན་ན་ཁ་སང་ཚེས་8་ཀྱི་ཉིན་ན་ད་ཚེས་9་ཚོ་ནང་ལ་ཏིག་གཏོར་སྐྱོན་ད་ཉུང་། ད་དེ་ག་རེ་ཉུང་འགྲོ་ཟེར་ན་ད་དེ་ཨི་རན་ངོས་ནས་ཨ་རི་ལ་ཕར་གནོན་ཤུགས་སྤྲད་འདུག་གནོན་ཤུགས་ག་རེ་ཟེར་ན་ནི་གལ་སྲིད་ཨི་ཟི་རལ་ངོས་ནས་ལེ་པན་ནང་གཏོར་སྐྱོན་བཏང་ཡ་དེ་ཁྱེད་ཚོ་གི་མཚམས་བཞག་མ་ཐུབ་ན་ནི་ང་ཚོ་ཡང་དམག་མཚམས་བཞག་གི་མིན། དམག་མཚམས་བཞག་གི་མིན་པ་ཡིན་ན་ཡང་མ་གང་ལྟར་ཚོང་ལམ་དེ་སྒོ་ཕྱེ་མ་ཟེར་དེ་འདྲ་ཉིན་ཟླ་གཅིག་ཕར་ཨ་རི་ལ་བཏང་ཡོད། དེར་སོང་ཙང་ཨ་ནི་ཨ་རི་ངོས་ནས་ཨ་རི་སྲིད་ཌོ་ནལ་ཊམ་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ད་བཙིར་ཐག་བཏང་ཡ་སོགས་ཡིན་ན་ཡང་མ་གང་ལྟར་ཕར་གནོན་ཤུགས་སྤྲད་བྱས་ཨ་ནི་ད་དེ་གི་གཏོར་སྐྱོན་བཏང་སོགས་རྦད་དེ་མཚམས་བཞག་མེད་དུས་ཙང་ད་ཉུང་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་རེད་འདུག་འོ་ད་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ན་རེད། ཕའི་ཆ་རྐྱེན་མ་ག་བལྟས་ན་གང་ལྟར་གཉིས་ཆ་ཁྲག་གཅིག་ལ་གཅིག་ཁྲག་དེ་ཙམ་མ་ཡིན་པ་ཨི་རན་ཡང་རྦད་དེ་གང་ལྟར་ད་རུང་སྡུག་ཉེས་ན་ཕའི་ཨི་རན་དེ་ཡང་སྒང་ལ་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་ཁོང་ཚོ་བར་ལ་ད་ཅིག་གྲོས་བསྡུར་བྱས་སོགས་ར་ཡིན་ན་ཡང་གང་ལྟར་ཁོང་ཚོ་བར་ལ་ཆ་རྐྱེན་བསྟན་སོང་དེས་གང་ལྟར་ད་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་དམག་དེ་མ་ཤོར་སྔོན་གྱི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་དུས་སྐབས་སུ་ད་ཨ་རི་ག་རེ་བཤད་བཤད་དང་ཨ་རི་གིས་ག་རེ་བྱས་བྱས་འདྲ་བོ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་དེ་ཤོར་རེད་གང་ལྟར་ད་ཅིག་བརྒྱུད་རིམ་མང་པོའི་ནང་ལ་ད་ཨ་རི་ཅིག་བྱེད་ཐུབ་ཀྱི་རེད་རེད། དེ་ཡིན་ན་ད་ད་ལྟ་ཚེ་ལ་ད་དེ་དེ་གང་ལྟར་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་གང་ལྟར་ད་ལྟ་ཚེ་ལ་ད་ཅིག་གྲོས་བསྡུར་དེ་བྱས་ཙམ་མ་ཡིན་པ་དེ་གི་རྒྱབ་ལ་ཨ་ནི་ཨ་རིས་ད་རུང་དེ་རེད་ཐབས་ཇུས་གཞན་མ་འགྲོ་ད་རུང་ཅིག་གང་ལྟར་འཆར་གཞི་གཞན་མ་མེད་པ་ན་ད་ད་ལན་གྱི་གྲོས་བསྡུར་དེ་བྱས་ནས་ད་ཅིག་གང་ལྟར་དམག་མཚམས་བཞག་ཡ་སོགས་ར་ཡིན་ན་རེད། ཡང་གང་ལྟར་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་གྱི་བསྟན་རྒྱུ་གི་དེ་རེད་ཆ་རྐྱེན་ཚང་མ་ཨ་རི་གིས་ཁས་ལེན་ད་གང་ལྟར་ཆ་རྐྱེན་10་ཚང་མ་ཁས་ལེན་སོགས་ར་བྱས་རྗེས་ཨ་ནི་དམག་མཚམས་བཞག་ན་ད་དེ་ད་རྦད་དེ་ཨ་རི་ལ་ཕམ་ཁ་རག་རྒྱུ་རེད་ཆགས་སོང་ང་། ད་དེ་ཡང་ད་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ག་རང་ཚོད་དཔག་བྱེད་ཀྱི་འདུག་བ། ད་དེ་ཁ་སང་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཨ་ནི་དམག་མཚམས་བཞག་ཡ་ཙམ་མ་ཡིན་པ་དེ་གི་རྗེས་ནས་གྲོས་བསྡུར་བྱེད་ཀྱི་ལ་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཐོན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་རན་གྱི་ཕའི་ད་གསལ་བསྒྲགས་ག་རེ་བྱས་ད་དེ་གང་ལྟར་གྲོས་བསྡུར་བྱས་ཨ་ནི་དེ་གྲོས་བསྡུར་བྱས་ཙང་ལ་ཨ་ནི་ང་ཚོ་ཨི་རན་གྱི་བསྟན་རྒྱུ་གི་ཆ་རྐྱེན་10་དེ་སྒང་ལ་གྲོས་བསྡུར་བྱས་རེད་ད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཆ་རྐྱེན་10་དེ་མང་ཆེ་བ་ཅིག་ཨ་ནི་ཨ་རི་གིས་ཁས་ལེན་བྱས་ཚར་སོང་ད་དེ་འདྲའི་སྐད་ཆ་བཤད་འདུག་བ། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་ཆ་རྐྱེན་10་དེ་སྒང་ལ་སྐད་ཆ་བཤད་ས་འདུག་ཨ་ནི་དེ་ཆ་རྐྱེན་10་དེ་སྒང་ལ་གྲོས་བསྡུར་བྱེད་ས་འདུག་ཟེར་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངའི་གནས་ཚུལ་གྱི་ཆ་རྐྱེན་10་ཚང་མ་ཅིག་ཁས་ལེན་བྱས་ན་ད་རྦད་དེ་ཕམ་ཁ་རག་ཚར་བ། དཔེར་ན་ཨ་རི་ནང་ལ་གནས་ཚུལ་དབྱེ་ཞིབ་པ་ཁ་སང་ད་དེ་འདྲ་ཆགས་ན་ད་རྦད་དེ་ཨ་རི་ལ་ཕམ་ཁ་ཤུགས་ཆེ་ཤོས་ཤིག་སྔོན་མ་ཝེ་ཏི་ནམ་གྱི་དམག་ལ་རེད། འོ་དེ་འདྲ་སོང་ཙང་ཝེ་ཏི་ནམ་གྱི་དམག་བྱས་ནས་ཕམ་ཁ་ཆེ་ཤོས་དེ་ད་ད་ལན་རེད་ལབ་རེད། རེད་བ། ད་རུང་རྦད་དེ་སྟབས་མ་ལེགས་བྱུང་ན་ཝེ་ཏི་ནམ་དམག་ལ་ད་ལན་གང་ལྟར་ཕམ་ཁ་ཆེ་རག་གི་ཡོད་དེ་འདྲའི་ཚོད་དཔག་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ལ་ད་ཅིག་གྲོས་བསྡུར་བྱས་དང་གང་ལྟར་དམག་མཚམས་བཞག་དང་ཏིག་ད་ལྕགས་སྲིན་པོ་འདྲ་བོ་ཅིག་གང་ལྟར་ཅིག་ག་རེ་ལྕགས་སྲིན་ཏིག་གང་ལྟར་ད་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་ཡང་ཨི་རན་གྱི་བསྟན་རྒྱུ་གི་དོན་ཚན་10་དེ་སྒང་ལ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡང་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་ཚོ་ངོས་ནས་ཏིག་ཙམ་འགྲེལ་བཤད་ལོགས་ཀ་བརྒྱབ་འདུག་ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་དུ་ཨི་རན་གྱི་བསྟན་རྒྱུ་གི་དོན་ཚན་10་དེ་མ་རེད། ད་ཡང་དེ་ད་ལྟ་དེ་བསྟན་རྒྱུ་ཏིག་ཙམ་ལོགས་ཀ་རེད། ཡང་མིན་ན་ཨི་རན་དང་ཨ་རི་ཐད་ཀར་ཕར་ཚུར་འབྲེལ་བ་བྱེད་སྐབས་སུ་ཁོང་ཚོ་བསྟན་རྒྱུ་དོན་ཚན་10་དེ་རྦད་དེ་ལོགས་ཀ་རེད་ལབ་ཡིན། དེ་འདྲ་ཡང་སྐད་ཆ་དེ་བཤད་འདུག་དེ་ཤུལ་ལ་གང་ལྟར་ཨི་རན་གྱི་བསྟན་རྒྱུ་དོན་ཚན་12་ཡོད་པའི་སྐད་ཆ་དེ་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་ད་ཡང་གཉིས་ཡོད་པ་ན་ལོགས་ཀ་རེད། གཉིས་མེད་པ་ད་ཁ་སང་དུ་ཨི་རན་གྱི་བསྟན་རྒྱུ་དོན་ཚན་10་དེ་སྒང་ལ་ཨ་རི་གིས་སྐད་ཆ་བཤད་དང་དེ་རིགས་ཁས་ལེན་བྱས་ན་ད་རྦད་དེ་ཨ་ནི་གང་ལྟར་ད་རྦད་དེ་ཨི་རན་ལ་ཁེ་བཟང་ཞེ་པོ་རག་རྒྱུ་དེ་རིགས་གང་ལྟར་གནས་སྟངས་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དོན་ཚན་10་ཙམ་མ་ཡིན་པ་གང་ལྟར་ད་ལྟ་ཚེ་ལ་ཨི་རན་ངོས་ནས་ད་དེ་ད་ལྟ་ཚོང་ལམ་གལ་ཆེ་དེ་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ཕར་ད་ཨི་ཟི་རལ་ལ་ཞབས་ཞུ་ཨ་རི་ལ་ཕར་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་བཟོ་ཡི་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཨི་རན་ངོས་ནས་སྐད་ཆ་ཅིག་ག་ལ་ཟེར་ན་ད་དེ་ཨ་རི་དང་ཨི་ཟི་རལ་ངོས་ནས་ད་རེས་ད་ལྟ་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་ཨ་ནི་ཨི་རན་གྱི་གཞུང་དེ་འཇོག་རྒྱག་ཆེད་དུ་དམག་ཞིག་རྒྱག་རོགས། ད་དེ་ནང་ལྟར་གི་ད་ད་ལྟའི་ཆ་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་མི་མང་པོ་ཞིག་སྐད་ཆ་ཁ་ཤས་ད་དངོས་གནས་ཨི་རན་ནང་ལ་གཞུང་གསར་བ་ཞིག་དགོས་ཀྱི་འདུག་ད་དེ་གཞུང་གསར་བ་ལབ་ཤུལ་ལ་ད་ད་ལྟ་གི་གཞུང་འཇོག་རྒྱག་ཡང་གཞུང་གཞན་མ་ཞིག་ཁུར་ཆོག་ལབ་ཡི་མ་གཏོགས་ཟེར་ན་ད་ལྟ་གི་གཞུང་གསར་བ་དེ་ངོས་ནས་ད་སྲིད་ཇུས་འཛིན་སྟངས་དང་ཁ་བ་པའི་ཐག་གཅོད་བྱེད་སྟངས་དེ་ད་གསར་བ་དགོས། ད་དེ་ག་རེ་ཟེར་ན་ད་ད་ཨི་རན་གྱི་འགྲམ་སོ་ལ་སྐྱོ་དེ་རེད། ཨི་རན་གྱི་འགྲམ་ལ་སྐྱོ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་ད་ཨི་རན་གྱིས་བདག་པོ་རྒྱག་གི་འདུག་ལ། ད་དེ་ཨི་རན་ལ་བདག་གི་ཡོད་རེད། ད་དམག་མ་ཤོར་སྔོན་ལ་བདག་མ་བདག་དེ་འབྲེལ་བ་ཁོ་རང་མེད་བ། ད་དེ་རྒྱལ་སྤྱིའི་ཚོང་ལམ་ད་ཡིན་ན་ད་དེ་ས་ལ་ཨི་རན་དེ་འདྲ་དེ་འདྲ་བཤད་ཙམ་མ་ཡིན་པ་ད་དེ་ག་ལ་ང་ཚོ་སྲིད་ཇུས་གསར་བ་དང་བསྟུན་དགོས་འདུག་ལ་དེ་འདྲ་སྐད་ཆ་བཤད་དེ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཚོང་ལམ་གལ་ཆེ་བོ་ད་ཨ་ནི་ཨི་རན་ལག་པ་ཤོར་ན་ད་དེ་ཞེ་པོ་ཞིག་གང་ལྟར་ད་སྟབས་མ་ལེགས་པ་རེད་བ། ད་དེ་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ཡང་དེ་དཀའ་ངལ་ཞེ་པོ་འཕྲད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་གྱི་དམག་འཁྲུག་དེ་ཏིས་ད་ཁྱད་མཚར་པོ་འདྲ་བོ་ཆགས་ཤག་ད་ཡིན་ན་ང་རང་གི་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་གྲོས་བསྡུར་བྱས་སོ་ར་ཡིན་ན་རེད། ཡང་མིན་ན་བདུན་ཕྲག་གཉིས་ཀྱི་རིང་ལ་དམག་མཚམས་བཞག་ཡ་དེ་གི་རྒྱབ་ལོགས་ལ་100% ཨ་རི་གི་དམག་སྤྱི་སོགས་ཅིག་བསྟེན་གྱི་མེད་རེད་བསམ། དེ་འདྲ་ད་ང་རང་ཅིག་ལྟ་སྟངས་རེད། ག་རེ་ཟེར་ན་ཞྭ་མ་དེ་མ་གཏོགས་ད་ད་ལྟ་ཚུར་ལ་གྲོས་བསྡུར་ཅིག་བྱས་བྱས་དམག་མཚམས་བཞག་ལབ་མཁན་དེ་ཡོང་བ་དེ་ཁག་པོ་རེད་འདུག་གང་ལྟར་ཨི་རན་གྱི་བསྟེན་རྒྱུ་གི་ཆ་རྐྱེན་སོགས་ད་ཨི་རན་ལ་ཡ་ད་ཁས་ལེན་བྱེད་ཀྱི་འདུག་ཟེར་ལབ་ཡ་རེད་དེ། ཡིན་ན་ད་ཁོ་ཨ་རི་གིས་ཁས་ལེན་བྱེད་མདོག་མདོག་རྣམ་འགྱུར་བསྟན་ཏེ་ཡང་དམག་མཚམས་བཞག་ཡ་ཆེད་དུ་ཨ་རི་ཁོ་རང་འཆར་གཞི་དང་དམག་སྤྱི་བསྟེན་ཡ་ཆེད་དུ་དེ་འདྲའི་རྣམ་འགྱུར་ཞིག་བསྟན་ཡིན་སྲིད་རོ། ཞྭ་མ་དེ་འདྲའི་ཆ་རྐྱེན་བཅུ་ཚང་མ་ཨ་རི་ཁས་ལེན་བྱས་ན་ད་དེ་ནི་ད་ཚར་ཚར་འདུག་ད། དཔལ་འབྱོར་ཉེས་པ་བཏང་རྒྱུ་ཚང་མ་ཕྱིར་འཐེན་བྱས། ཨ་ནི་ཨ་རིའི་དམག་མི་ཕྱིར་འཐེན་བྱས་རེད། ཨ་ནི་ཚོང་ལམ་གལ་ཆེ་ཨི་རན་སྤྲད་ཚེ་ཡོང་ཁོ་རང་སྲིད་ཀྱི་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཐབས་ཤེས་ཅིག་ག་ལ་ད་ཅིག་རྒྱབ་ལོགས་ལ་དམག་སྤྱི་ཞིག་བསྟེན་གྱི་མེད་རེད་བསམ། དེ་འདྲ་གནས་སྟངས་ཅིག་རེད་ཤག་ད་དེ་ཡང་ག་ཚོད་ད་ལན་དམག་མཚམས་དེ་ད་ག་ཚོད་ཅིག་མཇུག་སྒྲིལ་འགྲོ་ན་ཨི་རན་གྱིས་རྒྱ་ད་འདི་མཚོ་ལམ་དེ་གང་ལྟར་སླེབས་ས་མ་རེད་བ། ད་འདི་མཚོ་ལམ་དེ་གང་ལྟར་ཁོ་ཚོ་ཟིན་བསྡད་ས་རེད། འདི་ཟིན་བསྡད་ན་ཨ་རི་ཙམ་མ་ཡིན་པ་ད་འཛམ་གླིང་རྒྱལ་སྤྱི་ལ་འདི་དཀའ་ངལ་ག་རེ་བཟོ། འདི་དཀའ་ངལ་བཟོ་ཡས་ཀྱི་ད་དཀའ་ངལ་དེ་ཡོང་ས་ཐུག་ས་སུ་ཨ་རི་རེད། འདི་འདྲ་སོང་ཙང་ཨ་རི་གི་ད་ཅིག་ཨ་རི་གི་མིང་ཅིག་ཡོད་འཛམ་གླིང་ཁོ་ད་དེ་སྒང་ལ་ཞེ་པོ་ཞིག་གནས་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཚོང་ལམ་དེ་རྒྱ་ཨི་རན་ལ་ཨ་རི་སྤྲད་དེ་ཁག་པོ་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཚོང་ལམ་དེ་ཅིག་གསང་ཡ་ད་ཚོང་ལམ་དེ་ཅིག་ཡག་པོ་ཅིག་འགྲོ་ཡ་དེ་ཅིག་གང་ལྟར་ཨ་རི་ད་ལྟའི་ཆར་ཐབས་ཇུས་ཤིག་དང་དམག་སྤྱི་ཞིག་བསྟེན་གྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8་ཙམ་འགོ་བཙུགས་རྗེས་ཨ་ནི་ཨི་ཟི་རལ་ངོས་ནས་ཕར་ལེ་བྷ་ནན་ནང་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་དེ་འདྲ་སོང་ཙང་ཨ་ནི་ལེ་བྷ་ནན་ནང་ཡོད་ད་ཧེ་སི་བྷོ་ལ་ག་རེ་ཡིན་ན་མ་ག་ད་ལེ་བྷ་ནན་གྱི་གཞུང་དེ་འུ་ཐུག་རྗེས་ཨ་ནི་ཨི་ཟི་རལ་ཚུར་འབྲེལ་བ་བྱས་རྗེས་ཨི་ཟི་རལ་དང་ལེ་བྷ་ནན་གཞུང་གཉིས་དེ་ཐད་ཀར་གང་ལྟར་ད་གྲོས་བསྡུར་བྱེད་རྒྱུ་དེ་འདྲའི་གང་ལྟར་ཁོ་རང་ད་རེ་བ་རེད་ཤག་ད་དེ་འདྲའི་རེ་བ་ཞུ་བ་ནང་ད་ག་ཨ་ནི་དེ་གྲོས་བསྡུར་བྱས་ཙང་ཨ་ནི་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད། ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་ཚོ་སྒང་ལ་ད་མོས་མཐུན་བྱས་ཡོད་གནས་ཚུལ་དེ། ཨ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ཕལ་ཆེར་བདུན་ཕྲག་རྗེས་མ་ནང་ལ་ཨ་ནི་ལེ་བྷ་ནན་གྱི་སྐུ་ཚབ་ཅིག་དང་ཨ་ནི་ག་ཟེར་དེ་ཨི་ཟི་རལ་སྐུ་ཚབ་ཨ་རི་ནང་ཅིག་ཐུག་འཕྲད་བྱེད་ཀྱི་ཡོད། དེ་འདྲ་ཡང་གནས་ཚུལ་ཅིག་དེང་སང་ཡིན་ན་གང་ལྟར་ལེ་བྷ་ནན་གྱི་སྐུ་ཚབ་དང་ཨ་ནི་ཨ་རི་གི་ལེ་བྷ་ནན་གཞུང་སྐུ་ཚབ་དང་ཨ་ནི་ཨི་ཟི་རལ་སྐུ་ཚབ་ཐུག་གི་ཡོད། དེ་ལ་གང་ལྟར་ཧེ་སི་བྷོ་ལ་འབྲེལ་བ་མེད་པའི་དེ་འདྲ་གནས་སྟངས་རེད་ཤག་ད་སྤྱིར་བཏང་ཧེ་སི་བྷོ་ལ་ད་དེ་ཁས་ལེན་ཁོ་རང་བྱས་མི་འདུག་ཨི་ཟི་རལ་མཉམ་དུ་ཁོང་ཚོ་གྲོས་བསྡུར་བྱས་མེད་ལ། འོ་དེ་འདྲ་སོང་ཙང་གང་ལྟར་ད་ཁོ་གཉིས་སྐུ་ཚབ་ཐུག་ཡ་ཙམ་ཅིག་མ་གཏོགས་ཧེ་སི་བྷོ་ལ་འབྲེལ་བ་མེད་པའི་དེ་འདྲ་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་དེ་ད་ད་ད་ལན་ད་ལྟ་དམག་འཁྲུག་དེ་ཤོར་ནས་བཟུང་རྗེས་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཚོ་ལ་རོགས་པ་ཞེ་པོ་བྱས་ཡོད། ཡང་དེ་འདྲ་ཟེར་འགྲོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བྱས་ཤིང་། ད་དེ་ཡང་ད་ལན་ད་ལྟ་དམག་འཁྲུག་དེ་ཤོར་ནས་བཟུང་རྗེས་ཨ་ནི་ཨི་རན་ངོས་ནས་ཨ་རབ་རྒྱལ་ཁབ་གཏོར་སྐྱོན་བཏང་ཞེ་པོ་ཞིག་གོ་ཚུལ། ད་དེ་གང་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨི་རན་གྱི་མི་མེད་གནམ་གྲུ་གཏོར་ཡ་ཡིན་ནའང་རེད། ཡང་དེ་ཚོ་གང་འདྲ་སེ་བཀག་ཡ་སྒང་ལ་ཨ་ནི་ཡུཀ་རེན་ངོས་ནས་ད་ཅིག་ཆ་ཤས་ཞེ་པོ་ཞིག་ལེན་ཡོད། ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མིན་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་པོ་ལ་དམག་མཚམས་བཞག་ནི་དམག་མཚམས་བཞག་ཙམ་མ་ཡིན་པ་ད་ད་སང་ཉིན་ཚེས་11་ཉིན་སོགས་ལ་ད་པ་ཀི་སི་ཐན་ནང་ལ་ནི་ཨ་རི་སྐུ་ཚབ་དང་ད་ལྟ་ག་རེ་ཟེར་དེ་ཨི་རན་སྐུ་ཚབ་ཅིག་ཐུག་ཡས་ཡིན་པའི་དེ་གནས་ཚུལ་ཐོན་ཡོད་འདུག་ད་ཡིན་ན་ད་ལྟའི་ཆར་དེ་ཐུག་ཡས་བཟོ་ཡང་དེ་ད་ཁྱད་མཚར་རུ་ཆགས་བསྡད་འདུག་བ། ད་ག་ཟེར་དེ་ཨི་རན་སྐུ་ཚབ་ད་པ་ཀི་སི་ཐན་སླེབས་ཤག་ལབ་མཁན་དེ་སྒང་ལ་ད་གནས་ཚུལ་འདྲ་མི་འདྲ་མང་པོ་ཐོན་གྱི་འདུག་ད་ཁ་སང་པ་ཀི་སི་ཐན་ནང་ལ་ཡོད་ཨི་རན་གཞུང་ཚབ་དེ་ངོས་ནས་སྐུ་ཚབ་སླེབས་རེད་ཟེར་དེ་ཡི་གེ་བྲིས། ཡང་དེ་ཡི་གེ་དེ་རྗེས་ལ་ཡང་བསུབས་ཚར། ཡང་དེ་གི་རྗེས་ནི་ཨི་རན་ཕྱི་སྲིད་བཀའ་བློན་ཤེས་པ་ངོས་ནས་སྐུ་ཚབ་བཏང་གི་གཏན་འཁེལ་བྱུང་སོང་། ཡང་དེ་རིང་དུ་སྐུ་ཚབ་བཏང་གི་མེད་ཡོད་ཟེར་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཐོན་འདུག་དེ་འདྲ་སོང་ཙང་ད་སང་ཉིན་གྱི་གྲོས་བསྡུར་དེ་ཡང་ད་ཡོང་གི་ཡིན་མོ་ཡིན། ད་དེ་འདྲའི་གང་ལྟར་བས་ད་རྙོག་དྲ་སོགས་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ཡིན་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཅིག་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་གྱི་དམག་འཁྲུག་དེ་ཅིག་འགོ་བཙུགས་སྐབས་སུ་དེ་དམག་འཁྲུག་དེ་གང་ལྟར་རྗེས་རྗེས་ན་ནི་ད་མཐའ་མ་དུ་གང་ལྟར་ཨ་རི་གི་དམག་མི་ཡང་གང་ལྟར་པ་ད་ཅིག་ཨི་རན་རྒྱལ་ཁབ་ནང་ལ་བཏང་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཐོན་རོགས། ད་དེ་གནས་ཚུལ་ཐོན་པའི་སྐབས་སུ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ད་ཅིག་ད་ལྟ་ཁ་ཆེ་གི་དམག་མི་དེ་འདྲ་ཆེ་ཆེན་ལ་དམག་མི་རོགས། ད་དེ་གི་ཆེ་ཆེན་དམག་མི་དེ་ཚོ་གལ་སྲིད་ཨ་རི་གི་དམག་མི་ཨི་རན་བཏང་ན་ནི་ཁོ་ཚོ་ཨི་རན་ལ་རོགས་པ་བྱས་བཏང་ཡ་དེ་འདྲའི་གནས་ཚུལ་ཁ་སང་དེ་རོགས། ད་དེ་ད་ལྟ་གནས་ཚུལ་ཐོན་སོང་གོང་ལ་ནི་ཡང་ཆེ་ཆེན་གྱི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏུ་རོ་ལབ་མཁན་དེ་ངས་ནི་ད་མདང་དགོང་དུ་གསལ་པོ་རོགས་ཀྱི་ག་རེ་ཟེར། ད་དེ་ག་ད་ལྟ་ཚེ་ལ་དམག་མི་བཏང་ཡའི་འཆར་གཞི་དེ་ར་རྩ་བ་ཉིད་ནས་མེད་ཟེར། དེ་བཏང་གི་གནད་འགག་དེ་ར་གལ་མི་འདུག་ཟེར། ད་དེ་ག་རེ་ཟེར་ན་ད་གལ་སྲིད་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་ཁོ་གཉིས་གཅིག་པུ་ལ་ཕར་ཅིག་འཛིང་གི་ཡིན་ན་ནི་དམག་མི་བཏང་སྲིད་ཀྱི་རེད་ཟེར། ད་ཡིན་ན་ག་ད་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་ལ་ཕར་འཛིང་མཁན་ཙམ་མ་ཡིན་པ་དེ་མཉམ་དུ་ཨ་རབ་རྒྱལ་ཁབ་སོགས་གཏོར་སྐྱོན་ཞེ་པོ་དང་དམིགས་སུ་བཀར་བྱས་ད་གང་ལྟར་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་དཀྱིལ་མ་དང་མི་མང་ཉུང་མེད་ས་ཆ་ལ་གཏོར་སྐྱོན་ཞེ་པོ་དང་འོ་དེ་ཚོ་གང་ལྟར་ཏག་ཏག་དེ་མེད། ཨ་ནི་དམིགས་སུ་བཀར་བྱས་ཆ་ཆེན་དང་ཡང་ཨ་རབ་རྒྱལ་ཁབ་སོགས་ཕར་ཚུར་ཡང་འབྲེལ་བ་ཡག་པོ་ཞེ་པོ་འདུག་འོ་དེ་འདྲའི་གནད་འགག་ཞིག་བྱས་གང་ལྟར་ད་ཆབ་སྲིད་ལངས་ཕྱོགས་ཐོག་ནས་ཕར་ཨི་རན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་གང་ལྟར་དམག་མི་དེར་གས་བཏང་ཐུབ་ས་མ་རེད། ཡང་དེ་འདྲའི་གསལ་པོ་དེར་གསལ་ཡོད་གནས་ཚུལ་ཅིག་དེང་ད་དེ་ཡང་སྤྱིར་བཏང་ཆེ་ཆེན་དམག་མི་དུ་བཏང་ནས་ཞེ་པོ་ད་ཕྱི་དུས་དེར་གས་ཡོད་ཀྱི་མ་རེད་བསམ། ད་འདི་ག་རེ་ཟེར་ན་ཆེ་ཆེན་དམག་མི་དུ་ཕྱི་ལོགས་ནས་ཞེ་པོ་ཞེད་སྣང་ཚོ་དང་རྫིག་པོ་ཞེ་པོ་དེར་ཡར་དེ་ན་ ཅིག་དམག་ས་ལས་ཞེ་པོ་བྱས་མེད་བ། གང་ལྟར་ཡུཀ་རེན་ནང་ལ་ཁོ་ཚོས་གལ་ཆེ་ཐུག་ཡ་མ་རེད་བ། ཉི་མ་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་སྐབས་སུ་ཁོ་ཚོ་རྫིག་པོ་ཞེ་པོ་བཤད་སོང་བས། དེ་རམ་ཛན་ཁ་ས་དེ་ཆེ་ཆེན་འགོ་ཁྲིད་རམ་ཛན་ཀ་ཏུ་རོ་ངོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཉེན་བརྡ་བཏང་རྗེས་ད་ཡག་ཤོས་ཞུ་ན་པུ་ཏིན་ལ་དགོངས་དག་ཞུ་རེད་ཟེར་ནས་པུ་ཏིན་རྩ་ལ་ཁ་ལོ་ཅིག་ཡོང་དགོས་ས་མང་པོ་ལབ་རེད་བ། ཨ་ནི་དེ་ཙམ་པར་དམག་མི་ཞེ་པོ་བས་དེ་ཨ་ར་རིང་པོ་ཞེ་པོ་ཡིན་ན་དམག་ས་ན་ཁོ་ཚོས་ཁྱད་པར་གང་ཡང་བཟོས་མ་སོང་། དེ་འདྲ་སོང་ཙང་ད་ལན་ཨི་རན་ནང་ལ་བལྟས་ན་ཞེ་པོ་བྱེད་ཐུབ་པའི་དེ་འདྲ་གང་ཡང་ཡོད་ཀྱི་མ་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་ད་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གསར་པ་དང་སླེབས་ཐོག་ཡང་དེ་ཚོ་ལས་ནང་གི་སྒོ་ནས་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་ནི་ངའི་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།